ཧེ་ལོ་ཚང་མ་ལ། ང་ཚོ་གཞིས་V4་འགྲོ་ཁ་ནང་མི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་དེ་ཞོགས་ཇ་ཟ་ཡ་གྲ་སྒྲིག་བྱེད་བསྡད་ཡིན་པ། ཨ་ནི་ཧོབ་ཏེ་མེ་ང་རང་འདྲེ་འགྲོ་ཞིག་དྲན་སོང་ར། ཞོགས་ཇ་ཟ་བའི་ཞོར་ལ་ང་དེ་རིང་ང་པགས་ཟ་ཡ་ཕྱིན་པ། ཨ་ནི་འོན་ཏེ་མི་ཚང་མ་ད་པགས་བཟོ་དུས་སུ་སོ་སོ་ག་ལ་བར་ད་བཟོ་སྟངས་ར་འདྲ་མི་འདྲ་འདུག་ཨ། ཡ་འོན་ཏེ་ཨ་ནི་ང་རང་འགྲོ་བས་ན་ཡང་ངས་ང་རང་སྤུ་གུ་ལ་པགས་ག་འདྲས་སྤྲད་ཀྱི་ཡོད་ད། ཨ་ནི་ཡང་སྤུ་གུ་གི་ག་འདྲས་ལ་དགའ་འགྲོ་ད། དཔེར་ན་ཁ་ཤས་སྐྱུར་མ་ལ་དགའ་ཡ་འགྲོ་འདྲ་མི་འདྲ་འདུག་ཨ། ཡ་འོན་འགྲོ་ད་ང་རང་འགྲོ་བས་ན་ང་རང་ནམ་རྒྱུན་གྱི་ངས་ང་རང་ཟ་ཡ་འགྲོ་པགས་འགྲོ་བཟོས་ན་ཡང་སྤུ་གུ་ཞེ་དྲག་དགའ་གི་མི་འདུག་ར། ད་སྤུ་གུ་ཁོ་རང་ཚོ་གི་ངའི་སྤུ་གུ་འགྲོ་ཡིན་ན་ར་ད་ར་ད་ངའི་སྤུ་གུ་འགྲོ་ཡིན་ན་ཡང་པགས་ག་འདྲས་ལ་དགའ་གི་ཡོད་འགྲོ་འོན་ཏེ་ཁྱུག་ཙི་ཅིག་འདུག་སྟོན་དགོས་བསམ། ཁ་ཅིག་ལ་ན་ཡང་མི་སྤུ་གུ་ཡོད་མཁན་དེ་ཚོ་ཁ་ཤས་དེང་སང་སྤུ་གུ་པགས་ལ་ཞེ་དྲག་དགའ་གི་མི་འདུག་འོ་འདྲ་འགྲོ་ལབ་ཀྱི་འདུག་ཨ། ཡ་ད་ཡང་དཔེར་ན་ངའི་གི་སྤུ་གུ་གི་ཟ་སྟངས་འགྲོ་ཁྱེད་ཚོ་བཟོས་ན་ཡང་ཁྱེད་ཚོ་སྤུ་གུ་ཡང་དགའ་བོ་འགྲོ་བྱུང་མ་སྲིད་པ་མ་ར། ཡ་འོན་ཏེ་ད་ང་རང་བསམ་ས་ཞོགས་ཇ་འདུག་ཟ་བའི་ཞོར་ལ་ཨ་ནི་ཡང་ངས་ཁོ་ཚོ་ལ་པགས་ག་འདྲས་བཟོ་གི་ཡོད་འོན་ཏེ་ཁྱེད་ཚོ་ལ་ཁྱུག་ཙི་ཅིག་སྟོན་བཞག་ན། ཨ་ནི་ཡང་སྤུ་གུ་ཡོད་མཁན་ཚོ་ལ་ཡང་པགས་དེ་འདྲས་བཟོས་ན་ཡང་སྤུ་གུ་གི་ཁ་མཚམས་མཚམས་དགའ་གི་ཡོད་ས་ར་བསམ་ཡ་འགྲོ་ཅིག་འོན་དྲན་ས་ར། ཨ་ནི་འོན་ཏེ་ཁྱེད་ཚོ་ལ་ཁྱུག་ཙི་ཅིག་སྟོན་དགོས་བསམ་སོང་། ང་འགྲོ་བས་ན་ངའི་པགས་བཟོ་སྟངས་འདི་འོན་འདྲས་དང་པོ་དེ་ངའི་འོ་མ་དེ་བླུགས་ཡོད་པ་ག་དུས་ནས་ད་སྤུ་གུ་ག་ཅིག་འགྲོ་དགའ་བྱེད་དུ་ར། ཨ་ནི་ཁོ་པགས་ཁོ་གཅིག་པོ་ར་མང་པོ་མེད་པ་བྱས། འོ་མ་བྱས། དེ་ལྟ་དེ། མར་བླུགས་ཡོད་པ། མར་བྱས། དེ་དེ་མི་གཉིས་འགྲོ་རེད་པ་ང་གཉིས། འདུག་སྟེ་མར་བྱས་དེ་ཇུ་ལ། མར་དེ་ཚར་ན་ནི། འདི་བྱེ་མ་ཀ་ར། ཅི་ནི་ལབ་ཀྱི་རེད་པ་ང་ཚོ་མ་སོང་ནས། ཡ། ཅི་ནི་དུ་ཐུར་མ་གཉིས་ཁ་ཅིག་སྤུ་གུ་དུ་ཛ་ཡང་མངར་མོ་ལ་དགའ་བོ་བྱེད་ཀྱི་ད། འོ་འདུག་བྱས། འདི་དུ་ཚ་བོ་ཡག་པོ་བཟོས། དེ་ཁོལ་ཚར་སོང་འོ་མ། འདི་ཁོལ་བ་དང་ཨ་ནི། འདུག་སྟེ། རྩམ་པ། རྩམ་པ་ངས་འདུག་སྟེ་ཚ་བོ་ཁོ་ར་ལ་འདྲེས་བླུགས་བཞག་ཡོད་པ། རྩམ་པ་བཞི། འདུག་སྟེ་དཀྲུག་དཀྲུག་ཡག་པོ་ཞིག་བཏང་། སྟེ། ད་འདི་དངོས་གནས་བྱས་ན་ཨ་འདྲས་འདི་སྤུ་གུ་ཆུང་ཆུང་ང་ཚོ་དམར་འབྱར་ལ་སྐྱུར་མ་བཟོ་གི་ཡོད་པ་འོ་འདྲས་འགྲོ་གི་རེད་ད་ཡིན་ཡ། འདུག་སེ་བྱས་ར་ཨ་ནི་འདི་ཕོར་པ་ནང་ལ་མར་བླུགས། འོ་འདྲས་འགྲོ་གི་རེད། ཨོ་ད་ངས་ད་གིན་དེ་བཟོས་སྐྱོ་སྟོན་ས་ད་ང་དེ་ཕོར་པ་དེ་ནང་མར་བླུགས་ཡིན་པ་པ། ཨ་ནི་ད་བཟོ་སྟངས་འདི་འོ་འདྲས་འགྲོ་ཞིག་རེད་ར་ངས་ཡ་ཅི། ཨ་ནི་གཞན་པ། ད་ངས་ད་ལྟ་དེ་ང་ཚོ་ཁ་ཆེན་ཕི་གི་ཧ་ཡ་ནང་ལ་ཚ་བོ་ཚ་བོ་བྱས་ཨ་ནི་དེ་ག་ཞིག་ད་ང་ར་བསམ་ཚུལ་ད། དེ་ཨ་འདྲས་བཟོས་ར་བྲོ་བ་ཆེ་འགྲོ་ཞིག་མཐོང་གི་འདུག་ཚ་བོ་ཚ་བོ། འདི་མཇུག་ལ་ནི་སོ་སོ་ག་འདྲས་ཟ་གི་ཡོད་ནའི་འདྲ་རྡོག་རྡོག་ཡག་པོ་ཅིག་བཟོས་དོ། ད་ངའི་སྤུ་གུ་གཉིས་ཡིན་ན་དེ་ངས་ཁོ་གཉིས་གྲ་སྒྲིག་བྱེད་བྱས་པ་ངས་ནི། པད་མ་ལགས། ཤོག་ཨ་མ་ཅོ་ཅོ་གོ། དྭངས་སང་། ཕེབས་ཤོག་ཤོག་དེ་ཤོག་དེ་པད་མ་ལགས་དེ་རིང་ཞོགས་ཇ་ག་རེ་ཟས་རེད། རྩམ་པ། རྩམ་པ་ཟས་རེད་ད་ཡ། དྭངས་སང་ཤོག་ཁོ་དེ་ཡོང་ག་དེ་ཤོག་ཡ་ཡག་ག་མཐོང་ས་རེད། ད་ཁོ་གཉིས་ཡིན་ན་ངས་འདྲེ་སྤྲད་དགོས་དེ་འདྲེ། ག་རེ་ཟས་རེད་ཞོགས་ཇ། རྩམ་པ། དེ་འདྲེ་ཆུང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 ་ཟོས་ཡོད་ད་ཡ་འདྲེ་ཁ་ན་གཅིག་གཅིག་བླུགས་ཆོག་ཆོག་འགྲོ། འོ་འདྲེ་ཟོས་ཡོད་པ་འདྲེ་ཁོ་རང་གཉིས་ལ་སྤྲད། འོ་འདྲེ་ཏོག་ཏོག་ཏོག་ལ་ནི་ཡག་པོ་ཞིག་ཟས་ཡོད་དེ་འདྲེ་ཆུང་ཆུང་ང་ཚོ་ད་ལྟ་ཚིལ་རིགས་འགྲོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། བསྟན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་སྙིང་པོ་གནང་གོ་བཀའ་དྲིན་ཆེ་མ། ཞལ་ལག་སྙིང་པོ་གནང་གོ་འོ། ད་ང་རང་འགྲོ་བ་ཡིན་ན་ཡང་ཕྱུར་ར་བླུགས་ཡོད་པ། ད་ཁོ་གཉིས་ཡང་ཕྱུར་ར་བླུགས་ན་དགའ་གི་མི་འདུག་ར། འོན་ཏེ་ཅི་ནི་མར་འོ་མ་དུ་བཅུག་གོ་ཚ་བོ་ཚོ། གྲང་མོ་ཆགས་ན་ཡང་ཁོ་ཚོ་དགའ་གི་མི་འདུག་འོན་ཏེ་པ། ད་ངས་ད་གིན་ཐབ་ལ་བཟོས་ཟ་ཡང་འོ་འདྲ་གཅིག་པུ་ཅིག་ཡང་ཚ་བོ་ཚོ་ཟ་རང་ཁོ་ཚོ་དགའ་བྱེད་འདུག་པད་མ་མོ་ངའི་བུ་མོ་ཡིན་ན་ང་ཚོ་འདྲ་འགྲོ་བྱེད་ཀྱི་འདུག་ཡ། ཕ་ཡུལ་དུ་བ་ཡིན་ན་པ་ཟ་ནི་འདྲ་འདྲ་བྱེད་ནི་མར་ཁུ་ར་བཏུང་ན་འདི་ནང་ལ་འདྲ་བྱེད་ནི་ཟ་གི་འདུག་ཡ། ངོ་འོ་འདི་འགྲོ་མོ་ཡང་འདྲ་ཇ་ནང་ལ་འདྲ་བྱེད་རང་འདི་མཉམ་དུ་འོ་འདྲ་ཟ་གི་ཡིན་ལ་ཡོད། ཧོ་ད། འོ་འདྲ་ཞིམ་པོ་འདུག་ཟ་མ། འདི་འོ་མ་མང་དྲགས་ཀྱི་འདུག་ན་བྱ་བཏང་དེ་ངས་ཨ་ཅེ་བྱ་བཏང་རེད། འདི་ལྟ་སྟེ། ཡག་ག་འདུག་བྱ་བཏང་ལྟ་སྟེ། ག་འདི་ཡག་འདུག་འོ་མ་འདི་ཡག་འདུག་བྱ་བཏང་ཡག་འདུག་ རྩམ་པ་འདི་འདུག་འོ་མ། འོ་མ་འདི་ཡག་འདུག་འོ་འདྲ་དེ་ཁོང་ཚོ་འོ་འདྲ་རྡོག་རྡོག་འོ་འདྲ་ཆེན་པོ་ཆེན་པོ་འདྲ་ང་ཚོ་ནམ་རྒྱུན་ང་རང་ཚོ་མི་རྒན་པ་ཚོ་ར་འདྲ་རྡོག་རྡོག་ཆེན་པོ་བཟོས་བཞག་ར་ཟེར་ར་ཟ་གི་མི་འདུག་ཨ་ནི་འོ་འདྲ་ཆུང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 ་བཟོས་ར་འདྲ་ཁ་ནང་ལ་འདུག་སྟེ་སྟབས་བདེ་བོ་བྱས་ནས་བཅུག་བདེ་བོ། འོ་འདྲ་ཡག་པོ་ཟ་གི་འདུག་མཚམས་མཚམས་འདྲ་ཆུང་ཆུང་ངས་རྐང་ལྔ་ལྔ་དང་པོ་སྤྲད་ཀྱི་ཡོད་པ་ཨ་ནི་ཏི་ཅུ་ལ་འདྲ་སྤྲད་དེ་ར། འོ་ཙི་ཡག་པོ་མང་པོ་ཟ་གི་འདུག་ད། ཨ་ནི་ཨ་པ་ཚ་བོ་བྱས་འོ་འདི་མར་གྱི་ཁྱེད་ཚོ་འོ་འདྲ་ད་གལ་སྲིད་ནམ་རྒྱུན་ཟ་བསྡད་མཁན་ཡིན་ད་ཡག་པོ་ར། ཁ་ཤས་ཡང་ཞོགས་ཀས་རྩམ་པ་ཟ་གི་མེད་ལབ་མཁན་ཡིན་ན་ཡང་འོ་འདྲ་ཆུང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 ་སྤྲད་ད་ར། འོ་འདི་ཡང་ཁོ་ཚོ་དགའ་བྱེད་ཀྱི་འདུག་འདྲ་ད་ལྟ་ངས་ཀྱི་འདྲ་མར་འོ་མ་འདྲ་ཚ་བོ་ཚ་བོ་བཟོས་ནས་སྤྲད་ད་ར། འོ་འདི་དགའ་བོ་བྱེད་ཀྱི་ར། འདྲ་འགྲོ་བྱེད་ཡིན་ད་ངའི་སྤུ་གུ་གཉིས་དེ་ཟ་ཚར་ཟེར་བ་དེ། གཏོང་ས་རེད། འོ་འདི་ད་ངས་འདི་ཡག་པོ་མཐོང་སོང་ཡ། ག་ཅི་ལབ་ན། ཁོ་ཚོ་མཚམས་མཚམས་པ་ཡང་ནམ་རྒྱུན་འདྲ་ང་ཚོ་འདྲ་བོ་ཆེན་པོ་ཆེན་པོ་འདྲ་ཟ་ན་ཅིག་ཆེན་པོ་འདྲ་བོ་མཐོང་གི་ཡོད་ན་གང་ཞིག་ཡང་མ་ཟ་འགྲོ། ཡང་ནམ་རྒྱུན་ང་ཚོ་ང་རང་འདྲ་བོ་སྒེར་གྱི་ཟ་གི་ཡོད་ན་ཕོར་པ་ནང་ལ་ཚང་མ་ཡང་མར་ཅི་ནི་ཕྱུར་ར་ཚང་མ་འདྲ་ང་ཚོ་ཕོར་པ་ནང་བརྫིས་ཀྱི་ཡོད་པ་འོ་འདྲ་བརྫིས་བཞག་གི་ཡོད་པ། ཨ་ནི། འོ་འདི་ཡང་འོ་འདྲ་སྤྲད་ར་ཞེ་དྲག་མ་ཟ་རྒྱུ་འདྲ་བོ་མཐོང་གི་འདུག་གང་ཞིག་ད་བྲོ་བ་ལོགས་ཀ་འདྲ་བོ་ཡིན་ན་གང་ཞིག་ཡང་ད་ལྟ་ངས་སྒང་ལ་སྟོན་རྒྱུ་འདྲ་བོ་ཐབ་ལ་ཚ་བོ་བཟོས་རྩམ་པ་དང་ཚང་མ་འདི་ནང་བླུགས་དཀྲུག་དཀྲུག་དང་འོ་འདྲ་བཟོས་ར་ཁོ་ཚོ་དགའ་འདྲ་བོ་ཅིག་བྱེད་ཀྱི་འདུག་འོ་འདི་བཞིན་ད་ང་ཟ་ན་ཟ་གོ་ར་ཡ་ཞོགས་ཇ་ནང་ལ་ང་བསམ་ཟ་ད་ཡང་ངའི་ཁོ་གཉིས་ཀྱི་དགའ་སྐྱོ་འདྲ་བོ་ཡང་ཁྱེད་རང་ཚོ་ཡང་སྤུ་གུ་ཡོད་མཁན་ཚོ་ལ་ཡང་དེ་འདྲ་ཅིག་དགའ་གི་ཡོད་ན་ཡང་དེ་ལོགས་ཀ་དྲན་གསོ་འདྲ་བོ་སྤྱིར་བཏང་གི་དེ་འདྲའི་ག་ལ་བར་ད་ང་ཚོ་སྤུ་གུ་ཆུང་ཆུང་ཡོད་དུས་དཀྱུས་མ་འོ་འདྲ་བཟོ་གི་ཡོད་པ་ཡ། ཐབ་ལ་འདྲ་མར་བླུགས་དཀྲུག་དཀྲུག་བཏང་བྱས་ད་བཟོ་སྟངས་འོ་འདྲ་འདྲ་བོ་བྱས་ནས་མཇུག་ལ་ཕོར་པ་ནང་ལ་ཁོ་རང་ཚོ་འདྲ་ཆུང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 ་ངས་ད་ལྟ་ཁྱེད་རང་ཚོ་ལ་ཁྱུག་ཙམ་ཅིག་སྟོན་ས་འོ་འདི་འདྲ་བོ་ཁོ་རང་ཚོ་ཆུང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 ་འདྲ་ཟ་ར་ཁ་ནང་བཅུག་དུས་སྟབས་བདེ་བོ་ར་ཅིག་ཡོད་ཟེར། ཨ་ནི་འོ་འདྲ་སྤྲད་ར་ནི། མང་པོ་ཟ་གི་འདུག་ནམ་རྒྱུན་ཡིན་ན་འདྲ་ཆེན་པོ་རྡོག་རྡོག་གཅིག་པོ་དོ་ཟ་གི་མེད་ན་ཆུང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 ་མང་པོ་སྤྲད་ར་ཉུང་ཤོས་10་ད་ཟ་འགྲོ་གི་འདུག་འགྲིག་གི་འདུག་ཨ་ར། འོ་འདི་ཨ་ནི་འོ་འདྲ་འདྲ་བོ་བྱེད་ཡིན། ཨ་ནི་བཀའ་དྲིན་ཆེ། ད་ད་ལྟ་བར་དུ་བརྙན་ཐུང་ག་རེ་བཟོས་ནས་ཚོགས་གཞོན་གསར་པ་ཡོད་ཡོད་པ་རེད་བཞིན་བྱས་ནི་འོ་འདི་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ང་སྐད་ཚང་མ་འགག་བསྡད་ཤག་ང་རང་རང་ཧ་ཤི། ཡང་ཚོགས་གཞོན་གསར་པ་གནང་མཁན་ཡིན་ན་ནི། ཡང་ང་ཚོ་ཞི་བའི་ཕོ་འགྲོ་ག་ནང་མི་སབ་སི་ཀ་རབ་བྱས་དྲན་པ་མ་བརྗེད་རོགས་གནང་། གསར་པ་གཟིགས་མཁན་ཡིན་ན། ཨ་ནི་འོ་འདྲ་འདྲ་བོ་ཅིག་རེད་ཤག་ཁོ་གཉིས་ད་རིང་ཇ་ལས་འོ་མ་མང་ང་འདུག་ད་འོ་འདྲ་ད། ང་ད་ལྟ་ཧོབ་ཏེ་མེད་དྲན་ས་ཨ་མ་ལས་ད་འོ་འདྲ་རེད་ད། ད་ང་རང་ཟ་ཚང་མ་ཚར་ད་ཡང་སྤུ་གུ་ག་ཅིག་ལྷག་ར་ཡང་ལི་བཏུང་བྱས་བྱས། ལྷག་མ་ཟ་ཟ་ཨ་མ་འོ་འདྲ་ད་ང་རང་འོ་འདྲ་མང་པོ་འཐུང་གི་འདུག་ཨ་འདྲ་རེད་ཤག་སྙིང་རྗེ། ཨ་མ་འདི་ཚོ་མང་ཆེ་སྤུ་གུ་སྐྱེས་ཚར་ན་རྒྱགས་པ་ཆགས་ཀྱི་འདུག་ཡ། བརྒྱ་ཆ་90་ད་འོ་འདྲ་རེད་ཤག་བསམ་གི་འདུག་ཁ་ཅིག་སྤུ་གུ་གི་ལྷག་སྐྱོང་ཚོ་སྙིང་རྗེ་ད་གཡུག་ན་མཚམས་མཚམས་ད་ཨ་འདྲ་བསམ་བློ་མ་བཏང་ནས་ཟ་ཤོག་མཚམས་མཚམས་ཡང་ད་དེ་གཡུག་ཤོག་བསམ་ཡང་ཏིས་ཨ་ཏིས་བུ་ད་མི་འདུག་བསམ་ཡང་ཟ་ཤོག་འདུག་ཡ། འོ་འདི་ལྷག་མ་ཟ་ཟ་ནི་རྒྱགས་པ་ཆགས་ཡས་འདུག་ཁ་ཤས་འོ་འདྲ་ཡིན་ས་རེད་བསམ་གི་འདུག་སྙིང་རྗེ། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ད་ཊི་ཀེ་ཊི་ཏོ་དེ་ད་རྒྱལ་ས་ལ་འགྲོ་ཡིན་པ་དེ་ནས། ད་དེ་མི་གཅིག་ག་ཅི་རེད། ཆེ་ཆ་མིན། ཨོ། ད་ང་ཚོ་ད་རིང་རྒྱལ་ས་ལ་འགྲོ་ཡ་ཡིན་པ། ད་ལྟ་ང་བསྡད་ས་ནས་བྱས། ད་ད་ལྟ་ང་ཚོ་ང་རང་ཚོ་བསྡད་ས་མིན་པ་ཞིག་ད་སུད་སི་གི་རྒྱལ་ས་བན་ལ་ནི། ད་ཧ་མ་གོ་རྒྱུ་དེ་ཚོ་ངེད་ཀྱི་བརྙན་ཐུང་ཡང་ས་ཆ་གཞན་པ་ནས་ལྟ་མཁན་དེ་ཚོ་ཡིན་ན། ང་ད་ལྟ་བན་སུད་སི་གི་རྒྱལ་ས་བན་ལ་དེ་སླེབས་བསྡད་ཡོད་པ། ང་ཚོ་ཞོགས་ཀས་འདྲེ་ད་ལྟ་ཞོགས་ཇ་འགྲོ་ས་ད་ཕྱི་ལོགས་ད་ག་གཡས་གཡོན་དུ་བ་སྐོར་ར་ཞིག་རྒྱག་ག་འགྲོ་དགོས་བསམས་སོང་། ངས་ད་ལྟ་ཊི་ཀེ་ཊི་ཏོག་སྟངས་འོ་འདྲ་འགྲོ་རེད་ཤག་ད་ལྟ་བ་ཕྱི་ཇ་འགྲོ་མེད་ན་ནི་ང་ཚོ་སྒོར་མོ་10་རེད་ཤག་དེ་ནས་སྐར་མ་10་15་ལང་ག་འགྲོ་ཞིག་རེད་ཤག་མོ་ཊ་ནང་ལ་འགྲོ་དེ་ཨ་ནི་ཕ་གི་རྒྱལ་ས་ཚོ་ཁྱེད་ཚོ་ལ་ཏིས་སྟོན་དགོས་ཡང་ཁ་ཤས་མ་མཐོང་རྒྱུ་ད་དེ་འདྲ་ཡོད་ན་ཡང་ཏིས་ཧ་གོ་ར། གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ཤོད་ལ། ཨ་ཅེ་ད་ཁྱེད་གཉིས་སྐྱིད་དོ། Yeah. What did? What did, Mala? Mola. Mola. Samgiluya. ས་ཆ་ག་རེད། དེ་སྐད་མཐུད་སྡོད་ར་ཡག་ཡ། ག་འགྲོ་ཡིན་ཁྱེད་གཉིས། ཁ་ད་ཁོ་གཉིས་ད་ཐུག་ཐུག་ཐུག་བྱས་ནས་འགྲོ་བསྡད་འོར་ད་རྟག་པར་ལྷོད་ལྷོད་འགྲོ་བྱས་བསྡད་ཐུབ་མི་འདུག་ཧ་ཡིན་ན། ཁྱེའུ་ད། ལྷོད་ལྷོད་བསྡད་ཐུབ་མི་འདུག་ཅེ། ཨ་ལ་ནི་ག་ཡིན་ན་ཐུག་ཐུག་བྱེད་དེ། ཨ་ལ། ད་ད་ལྟ་ག་འདྲ། ག་འདྲ་ད་ལྟ། Mola samgidu. Shopping arena. ག་འདྲ་འགྲོ་ཞིག་ཡོད་རེད་བསམ་གི། ས་ཆ་ག་རེད་དེ། བེ་རེད། ད་གནམ་གཤིས་དེ་ཆར་པ་རྒྱག་དེ་ཤི། ད་ང་ཚོ་སླེབས་འགྲོ་འདུག་ཁོ་ཚོ་འདི་པ་བཱས་དེ་དམར་མོ་རེད་ཤི། མགོ་ལ་ཞྭ་མོ་དེ་ཡང་གྱོན་ཡ་མ། རློན་པ་ཆགས་ཀྱི་མ་རེད། འོ་འདུག་ཡ་ས་དེ། དེ་ང་ཚོ་འདི་ན་སླེབས་ཡིན་པ་དེང་གི། ད་རྒྱལ་ས་འདི་རེད་ཤག་ཁོང་ཚོའི་གི་རི་ལི་བབས་ཚུགས་ཡོད་ན་མེད་ན། དེ་བ་ཚོན་ཁྲ་ཚང་མ་དམར་མོ་རེད་ཤག་ད་སུད་སི་གི་རྒྱལ་ས་ར་ཨ་ནི་སུད་སི་གི་རྟ་དམར་མོ་ར་འོ་འདི་ཡིན་ས། གནམ་གཤིས་ཡག་པོ་ཞིག་ར་མི་འདུག་འདུག་པ་ཅིག་གོང་བཅག་དེ་འོན་ཏེ་ཡག་པོ་རེད་དེ། བརྒྱ་ཆ་70་འདྲ་བཅག་ད། ཀྲོ་མི་ག་ཅི་ཨན་ཏེ་ཨུགས། དེ་ད་དགུན་ཁ་ཅིག་ཡིན་ན། དེ་ད་ངས་ནས་འདི་འདྲས་ལ་དགའ་བོ་ཡོད་ངེས་ཡིན་ན་དེ། སྒོར་མོ་200་ཚ་ག་ཅིག་བརྒྱ་དང་ཚ་ཟིན་འདྲ་འགྲོ། འོ་འདྲ་འགྲོ་རེད་ད། དེ་དེ་དེ། དེ་ལ་འོན་ཏེ་ཡག་པོ་འདུག་དེ་གང་ནས་མར་ལིཕ་ཡོང་མོ་བྱས་སྤུ་གུ་དེ་ཚོ། སྤུ་གུ་ཇུ་ཏ་བཙོང་ས་ལ་ཤུར་ཏ་བཏང་ན་ལས་ཡ་འདུག་ད་དེ་ཡག་པོ་འདུག་ཡ། ཡ། ཏྲ། ཨོ་ད་དེའི་ཚོང་ཁང་འགྲོ་ཡིན་ན་དེ་བན་ལ་བུ་དོ་ཡོད་ས་མ་རེད་དེ། དེ་མིང་དེ། འདི་ནང་ལོགས་ལ་སྣ་ཁ་ཚང་མ་ཚང་སྐྱོ་འོ་འདྲ་རོ་ཞེས་བཤད། རྒྱ་ཆེན་པོ་ཞིག་འདུག་ད་ཁྲོམ་ཡོད་ན་མེད་ན་ཚང་མ་འདི་ནས་མ་རེད་ཤག་ཡ། དེ་ན་འགྲོ་ག་དེ་གྷི་ལོ་བྷས་ནང་ལོགས་ལ། དཔེ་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 སྙིང་རྗེ་འདུག་ནང་ལོགས་ཚོ་སྙིང་རྗེ་ལོགས་དེ་ཚོ། སྙིང་རྗེ་འདྲ། ཨིན་ཙི་ཁྲེ་སི་ཤི་ལོ་དིན་སི་ཏེ། ཌིའུ་རི་ཤ། ནང་ལོགས་འདི་ནས་རེད། ཤོག་ཤོག་པད་མ་ཤོག་དེ་ལ་ཛ་ར་སི་ཨེན་ཨེ་དེ་དེ་བ་ཁོ་མོལ་འདི་ནང་ལ་དཔེ་སྙིང་རྗེ་པོ་འདུག་དེ། ད་དེ་ནས་ཕར་ཚང་མ་འདུག་ཨ་ནི་དེ་བ། ཨ་མ་པད་མ་ལགས་དེ་དེ་དེ་ད། མི་ཀི་མའུ་སི་འདུག་ད། སྙིང་རྗེ་ད། ཡ། ཨོ། ཡ་འདི་སྙིང་རྗེ་ཞིག་འདུག་དེ། ང་ཚོ། དུས་ལས་འདུག་པད་མ་དེ། ཡ་འདུག་སྙིང་རྗེ་འདུག་ལོ་ཡ་ལི་འདུག་དེ། དེ་བརྗོད་འདུག་ད་ཤ། ཧེ་པའི་ནང་ལོགས་ནས་ལི་ཡོད་འགྲོ་ཤ། དེ་བརྗོད་ད། དེ་ཕ་གི་ཨེལ་ཙ་འདུག་པད་མ། དེ། དེ་སྤུ་གུ་ག་ཅི་དེ་འདྲའི་ཞིག་སྙིང་རྗེ་ད། ཨོ་དེ། ཡ། ཨོ་འདྲ་ཁོང་ཚོ་མོལ་འདི་ཚོ་དེ། སང་ག་ལེན་རྩིས་བྱས་ན་མ་འདྲ་རེད། ཨོ་ད་ང་ཚོ་དེ་ཚོང་ཁང་དེ་ར་ཁོ་གཉིས་དེ་ཡག་པོ་ཞིག་དེ་ཤ་ཧ་ཁྲིད་གི། ཁྲིད་གི། ཨ་མ་པད་མ་ལགས་སྙིང་རྗེ་ཞིག་ཁྲིད་དེ་འདུག་ད། དེང་སང་ཧ་ཁྲིད་དེ། ཨ་མ། དེ་འོན་ཏེ་ཡག་པོ་འདུག་ཚོང་ཁང་རྩ་ལ་དེ། སྤུ་གུ་ཡིན་ན་སྤུ་གུ་རྩེད་མོ་རྩེ་ས་དང་། ང་ཚོ་ཡག་པོ་ཞིག་དེ་དེ་ཤི། འདི་ཤོ་པིང་མོལ་འདི་ཡག་པོ་འདུག་ཨ་མ། སང་ག་ལེན་དང་འདི་ག་འདི་ཡག་འདི་འདི། འདི་ཡག་འདུག་ད་ད་ཚ་སེ། ཡ། ཨ་མ་ད་ས་དེ་ཡིན་ཆོག་ཁྲིད་འདུག་ད། འདི་ད་འདི། འདི་གཉིས་ཀ་བྲིས་ཡིན་པས། ཨ་ལེ་འདི་ཆ་འགྲོ་ཁྱེད་རང་བྲིས་རྒྱུ་འདི་ར། འདི་ང་བྲིས་གོ། འགྲོ་བྲིས་འདུག་ད། འདི་ང་བྲིས་གོ། ཨ་མ་འདི་འགྲོ། ཨ་པད་ཨོ། ད་པད་མ་ལ་བྲིས་ཏེ། པད་མ་ལ་ཨོ་འགྲོ་བྲིས་འདུག་ད། སེམས་ད། ཕི་འདི་གཅིག་པ་བྲིས་ཡས། འགྲོ་བྲིས། དེ་ལ་ཤོད་ད་དེ་ཤོད་ད། ཡ་པད་མ་འགྲོ་བྲིས་ཏེ། ད་ས་དེ་བྲིས། ལའི། སྙིང་རྗེ་ཆེ། ཡག་པོ་བྲིས་ཤག་ཁྱོད་ཚོ་འདི་བྱེད་ཡ་འདི་བྲིས་དོ། འདི་བྱེད་ཡ་ཁྱོད་ཚོ། འདི་བྱེད་ཡ། Like and subscribe བྱེད་ར། དེ་ལ་བྲིས་ནས་བཞག་ཤག་ཞོ་རེ་བྲིས་ཡོད་ཅེས་རུ་ཁོང་ཚོ། ཡ། ཚ་སེ་པད་མ། འདི་ཚ་མ་ས། Continuous བྲིས་ཡ་རེད། ད་སང་ཉིན་འཇུ་བྲིས། ད། འགྲོ་འགྲོ་བྲིས་ཏེ་ད་གཉིས་ཀ་ཡི་ཟིག་ཁོང་གཉིས་ཏེ། ཡ། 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 ཨ་ཁྲི། Like and subscribe བྱེད་པ་ཁྱོད་ཚོ། ཡ། མི་ཚང་མ་ལ་ར། ད་ཤོ། Like and subscribe བྱེད་འོ་རེད། ད་ངའི་འཇུམ་པོ་འདི་མཐོང་ན། ཡ། ཇུ་མ་འདི་འདྲ་ལྟ་ཡ་རང་མ་རེད་ད་ར་གཞན་པ། ཡ། ད་སྐོར་ར་རྒྱག་ཚང་མ་ཚར་ཏེ་ད་ཕྲུ་གུ་ཚོ་ཡང་ཁོ་རང་ཚོ་དགའ་ཡ་ཁ་ལག་ཟ་གི་ལབ་ཀྱི་འདུག་དེ་འགྲོ་ཡ་རེད། ཝེལ་ཀམ་ལབ་སྟེ། ཨོ་འདི་ཆེན་པོ་འདུག་ད། ཨ་ས་འདི་བྱས་ཡིན་པས། འདི་སྒང་ཚོ་དཔེ་སྙིང་རྗེ་པོ་འདུག་སྟེ། ཡ་ད་དེང་སང་ང་ཧར་སེར། ཨོ་ཁེ། Walnuts. Cashew. Apple. Yeah. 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 Okay, པད་མ་ལ། ཉབ་ས་རེད་པད་མ་ལ། ཉབ་ས་མ་རེད། ཅོ་ཅོ་རོགས་པ་ཞིག་དེ་ལ་ནི། Ketchup. Walnuts. Yeah. Ketchup. Salt. Yeah. ད། ད་དེ་སྐོ། Yeah. ད་ལེ། Three. So. Karte. Wah. Ya, nul. Ya. ནི་མ་ས་ལ་དེ། ཁྲིན། ད་དེ་ལི་ད་པད་མ་ལ། གུ་དེ་དེ་ནི་མ་ཐོན་གུ་ད་བ་གན་ཚོ་རེད། ནི་མ་ལི་རེད། ནི་མ་རེད། པད་མ་ལ་བ་གན་དེ་ནས་ཐོན་གུ་རེད། དེ་ནས་ལི་རེད་བ་གན། ཨ་ནི་གོ་འགྲོ། ཨ་ནི་ཕར་འགྲོ་རེད། ཨ་ནི་འདི་ནས་ཐོན་གོ་རེད་བསམ། ཡ་འགྲོ། ཡ་ད་ཕ་གིར་སྤྲད་ཨ་ནི། བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་གོ། བཀའ་དྲིན་ཆེ་མ། ཞལ་ལག་མཉེས་པོ་གནང་གོ། ཧོ། ད་ཐང་སྐོར་ར་ཆེས། རེད་ཨ། ཡ་སྐོར་ར་རྒྱག་མ་སྐོར་ར་རྒྱག་ད་དེ་བུ་ཁ་ལག་ཟ་ས་ནམ་རྒྱུན་དང་མ་འདྲ་ཏིས། ང་ཚོ་བསྡད་ས་རྩིས་བྱས་ན་ཡང་དེ་ཏིས་སྙིང་རྗེ་ར་ཐང་ས། སྙིང་རྗེ་འགྲོ་ཤི་འདུག་ད་ཁོང་ཚོ་ཁ་ལག་ཏིས་ཟ། ང་རང་ཚོའི་སྟབས་བདེ་ཁ་ལག་ཅིག་ཟ། ཨ་ནི། ཡག་པོ་བྱུང་ས་དེ་རིང་ཉི་མ། སྐྱིད་པོ་བྱུང་ས། ཨ་མ་ལགས་སྐྱིད་པོ་བྱུང་ས། དཔེ་སྐྱིད་པོ་བྱུང་སོང་། ཏིས་སྐྱིད་པོ་བྱུང་སོང་། དཔེ། ཨ་ལ། ཨ་ནི། ཨ་མ་ལགས་ཧ་ལ། བཀའ་དྲིན་ཆེ་ཞེ་དྲག་ལབ་ཀྱི་མི་འདུག་ད་པད་མ་ལགས། ད་སང་ད་རྟག་པ་ཡོད་བཀའ་དྲིན་ཆེ་ར། ཞལ་ལག་མཉེས་པོ་གནང་གོ། ཚང་མ་ལ་ཨ་ནི་ད་བན་གྱི་རྒྱལ་ས་ཨ་ནི་དགོང་དག་རི་ལི་བབས་ཚུགས་དང་དེ་ཚོ་ད་འོ་འདྲ་རོ་ཞིག་རེད་ཤག་ཨ་ནི་ད་ང་ཚོ་དེ་རིང་འདུག་སྐོར་ར་བརྒྱབ་པའི་ཞོར་ལ་ཨ་ནི་ཡང་ངས་ཁྱུག་ཁྱེད་ཚོ་ལ་དགོང་དག་གི་ག་འདྲ་རོ་ཞིག་མཐོང་གི་ཡོད་དེ་ཁྱུག་སྟོན་དགོས་བསམ་སོང་ར། ཨ་ནི་གལ་སྲིད་ད་ཡང་ཁ་ཤས་ཡང་རྒྱལ་ས་བན་ག་འདྲ་རོ་ཞིག་ཡིན་ན་བསམ་ནས་ཡང་འདི་འདྲའི་ལྟ་འདོད་ཡོད་པ་དེ་འདྲ་ཡོང་གི་འདུག་ཡང་ང་ཚོ་ཡིན་ན་ཡང་ས་གནས་ང་རང་ཚོ་སང་ག་ལེན་ནས་ཡང་ཀན་ཏོན་གཞན་པ་གི་བན་ཧོབ་ད་འདི་ག་འདྲ་རོ་ཡོད་ན་འོ་འདི་འདྲ་ལྟ་ཡ་འགྲོ། མཚམས་མཚམས་སོ་སོ་ཡང་འདྲ་མི་གཞན་པ་བརྙན་ཐུང་བླུགས་དུས་དེ་འདྲ་ཡང་ལྟད་མོ་ཆེན་པོ་འདུག་ར། འདི་འགྲོ་ཡང་ང་རང་འོ་འདྲ་འགྲོ་ཅིག་ཚོར་སོང་། ཨ་ནི་ངས་ཁྱུག་ཙམ་འདུག་སེ་བླུགས་བྱས། ཨ་ནི་ཚང་མ་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཡང་དེའི་བརྒྱུད་ནས་ཡང་བརྙན་ཐུང་གསར་པ་གཟིགས་མཁན་དང་ཨ་ནི་ཡང་ཐེངས་མ་དང་པོ་ང་ཚོ་གཞིས་V4་སྒྲོལ་དཀར་ཕེ་མི་ལི་ལྟ་གི་ཡོད་ན་ཨ་ནི་ཡང་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་རྗེས་མ་མཇལ་ཡོང་། Don't forget to subscribe my channel, guys. Till then, bye bye. དེ་ཁོང་ཚོ་གི་རི་ལི་ཚོན་ཁྲ་ཚོ་སྙིང་རྗེ་དང་ཚོན་ཁྲ་དམར་པོ་ད་སུས་ཁོ་རང་ཚོ་གི་རྟགས་འདྲ་བོ་དེ་ག་ཅིག་ཚོན་ཁྲ་འདྲ་བོ་དེ་བ་ལ་མང་ཆེ་ཚང་མ་དམར་མོ་རེད་ཤག་ཁ་ཆེ་ན་ད་དེ་སུས་གི་རྒྱལ་ས་འདྲ་བོ་ཆགས་གོ་ར་བེར་ལ་ནོ་དེ། ངས་ཕ་ཆུང་བོ་དེ་སྟོན་ག་དེ། ཚང་མ་འོ་འདྲ་དམར་མོ་རེད་ཤག་དེ་ད་སྙིང་རྗེ་ཞིག་འདུག་དེ། རི་ལི། ད་ལྟ་རི་ལི་ཆུང་ཆུང་དེ་ཡིན་ནའི་འདྲ། ཨ་ནི་ཡང་དེ། བཱས་ལའོ་ར། ཕ་གི་རི་ལི་རེད་དོ། དེ་ཕ་གི་དེ་ད་ལྟ་བཱས་རེད། བཱས་དེ་ཚོ་ཚང་མ་དམར་མོ་རེད་ཤག་ཚོན་ཁྲ། འོ་འདི་ངས་ཏིས་མ་འདྲ་རོ་མཐོང་སི་ཡ། ཨ་ནི་ཡང་ སུད་སི་གི་ག་ལ་བར་དར་ཆ་ལ་དཔག་པའི་ཨ་ནི་ཚོན་ཁྲ་འདི་སྙིང་རྗེ་མོ་འདྲ་བོ་བཟོས་ཤག་འོ་འདྲ་རེད་ཤག་ད་ང་ཚོ་ད་ལྟ་ཡར་ནང་ལ་ལོག་འགྲོ་ཡ་བྱེད་དེ་ཡོད། དེ། སོ་ཨ་ནི་བཱའི་བཱའི་ཚང་མ་ལ། ད་དེ་བཱས་ཊུར། དེ། བཱས་རེད་ད། བཱས་ད་ད་ལྟ་རི་ལི་ཆུང་ཆུང་འདི་ད་ནི་ཚང་མ་ཁོ་རང་ཚོ་ཚོན་ཁྲ་གཅིག་རེད་ད། བཱའི་བཱའི། ཚེ་རིང་ཚང་མ་ལ། Don't forget to subscribe my channel.